ད་ང་ཚོ་སོལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་ནས་འོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ་འོ་འཆད་སྦྱོང་བྱེད་པའི་སྐབས་ཡིན་དུས། དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་ང་ཚོ་གཞུང་དོན་ལ། བར་དུ་དགེ་བ་གཞུང་དོན་ཟེར་བ་དེ་ལ་སློབ་སྦྱོང་བྱེད་པའི་སྐབས་རེད་བ། ད་དེ་ཡང་དེ་ཨ་བུ་བར་དོ་ཚང་གི་ད་འོ་ས་བཅད་ཀྱི་ཐོག་ནས་མར་འགྲོ་དུས་ཙ་ནས་དེ་ལ་དོན་དག་རྣམ་པ་གསུམ་ཡོད་དུས། དེ་དོན་དག་རྣམ་པ་ད་གཞུང་དོན་དེ་ལ་བཞི་ཡོད་དུས། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་གི་བྱིན་རླབས་ཚེ་འདིར་འབྱུང་བ་གསོལ་བ་འདེབས་པ་དང་གཉིས། དེ་སྨོན་ལམ་གྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་རྣམ་པ་གསུམ་གསུངས། ད་རྩ་བའི་ས་བཅད་གསུམ་གྱི་ནང་ལ། དེ་ནས་ད་གཞུང་དོན་འདྲ་བོ་ཆ་ཚང་བ་དེ་དོན་དག་གསུམ་གྱི་ནང་ལ་བསྡུས་ནས་གསུངས་པ་རེད། དེ་གསུམ་གྱི་ནང་ནས་ང་རང་ཚོ་ད་དོན་དག་དང་པོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་ལམ་འདེབས་རྒྱུ་དང་། ད་དེ་ལ་སྦྱོང་བ་བྱེད་པ་ཟེར་རྒྱུ་འོ་ད་དེ་རེད། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་གི་ནང་ནས་ཡང་། ད་ཐམས་ཅད་ཚང་མས་ཤེས་ཤེས་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འོད་མདོ་གི་ནང་མར་གསུངས་པ་བཞིན་དུ་བྱས་ནས། དེ་ཞིང་ཁམས་ཡིད་ལ་བྱེད་ཟེར་དུས་ཙ་ནི་ད་བདེ་བ་ཅན་སྒོམ་ཚུལ་ག་འདྲ་རེད་ཟེར་རྒྱུ་དང་གཅིག་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་སྒོ་ནས་དེ་ནས་ཚོགས་བསགས་སྒྲིབ་སྦྱོང་ལ་འབད་ཚུལ་ག་འདྲ་རེད་ཟེར་རྒྱུ་དང་གཉིས། བདེ་བ་ཅན་ལ་སྐྱེ་བའི་ཆེད་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ད་བདེ་བ་ཅན་ལ་སྐྱེ་འདོད་ཀྱི་ཀུན་སློང་སེམས་བསྐྱེད་དེ་ཡག་པོ་དགོས་ཀྱི་རེད་ཟེར་རྒྱུ་གསུམ་པ། དེ་བཞི་པ་འདྲ་པོ་དེ་ད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་བསྔོ་བ་དང་སྨོན་ལམ་གྱི་རྒྱས་ཡོངས་སུ་གཏད་དགོས་ཀྱི་རེད་གསུངས་ནས། ད་དེ་རྣམ་པ་བཞི་ཡོད་པའི་ནང་ནས་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ། བཞི་པ། དེ་བསྔོ་བ་དང་སྨོན་ལམ་གྱི་རྒྱས་གཏད་པ་ཟེར་རྒྱུ་ཅན་འོ་ད་དེ་རེད། དེ་ལ་ཆགས་མེད་རིན་པོ་ཆེ་གིས་ད། བསྔོ་བ་དང་སྨོན་ལམ་གྱི་རྒྱུ་གཞུང་རྒྱས་གཏད་དགོས་རེད་ཟེར་བའི་གི་སྨོན་ལམ་དེ་41འདྲ་ཅིག་བཏབ་འདུག་སྟེ། ད་དེའི་ནང་ནས་ང་རང་ཚོ་ཚར་རྒྱུ་འདྲ་པོ་དེ་ཁ་སང་གོང་ནས་ད་35པ་ཡན་ཆོད་དེ་ཚར་ཟིན་པ་འདྲ་པོ་འོ་ད་དེ་རེད། ད་35པ་ནས་36པ་ནས་བཟུང་སྟེ་མ་ད་ང་ཚོ་དེ་རིང་ནོད་རྒྱུ་འདྲ་པོ་དེ་རེད་འདུག་ད་དེ་ཨ་བུ་དཔལ་སྤྲུལ་ཚང་གི་སྨོན་ལམ་འདེབས་རྒྱུ་ཁོ་རང་གཅིག་པུའི་ནང་ལ་ས་བཅད་ད་རྣམ་པ་མང་དུ་ཡོད་པའི་ནང་ནས་དེ་ཁོངས་གཏོགས་ག་བ་སླེབས་སོང་ཟེར་ན། ད་བདུན་པ་ཞིང་གི་གཙོ་བོའི་གི་ཡོན་ཏན་བརྗོད་པའི་སྒོ་ནས་སྨོན་ལམ་བཏབ་པ་རེད་གསུངས་འདུག་ད་བདེ་བ་ཅན་ལ་ཡོད་པའི་ཞིང་གི་ཡོན་ཏན་ཐམས་ཅད་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་དག་ཐམས་ཅད་ཀྱི་རྩ་བའི་ནང་གི་གཙོ་བོ་འདྲ་པོ་དེ་ད་ག་འདྲས་ག་འདྲས་རེད་ཟེར་འོ་སྨོན་ལམ་འདེབས་ཀྱི་ཡོད་རེད་གསུངས། དེ་སྨོན་ལམ་དེ་ལ་ཡང་ནང་ཚན་ཁ་ཤས་ཅིག་ཡོད་པ་དེ་ནང་ནས་ག་ནས་བསྟན་གྱི་འདུག་ཟེར་ན། ཞིང་དེར་རྫོགས་པའི་སངས་རྒྱས་འོད་དཔག་མེད། དེ་གསུངས། ད་ཁ་སང་ང་རང་ཚོ་འགོ་ཚུགས་ཚར་བ་འདྲ་པོ་འོ་ད་དེ་རེད། དེ་ནས་མར་ལ་དེ་ནས་འགྲོ་འདུག་རྒྱུ་ཅན་དེ་རེད། ད་ཁ་སང་གོང་ནས་དེ་སྨོན་ལམ་ད་ག་འདྲས་གསུངས་སོང་ཟེར་དུས་ག་ལ། 35པ་ཡན་ཆོད་འགྲོ་ཟིན་པ་རེད་བ། ད་35པའི་ནང་ལ་ག་རེ་གསུངས་འདུག་ཟེར་ན། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་གནས་པའི་ཚེ། རྒྱལ་སྲས་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེའི་ཡུན་ལ་དམ་ཆོས་འཛིན་པར་ཤོག་ཟེར་རྒྱུ་ཅན། འོ་ད་དེ་རེད། ད་ནམ་ཞིག་ལ་དེ་འོད་དཔག་མེད་དེ་ད་སྐུ་དངོས་ཀྱི་འགྲོ་དོན་དང་འཕྲིན་ལས་འདྲ་པོ་དེ་ཁོང་རང་གི་ད་བྱ་བ་དེ་བདེ་བ་ཅན་ལ་སྐུ་དངོས་པོའི་གི་ག་རེ་ཟེར་གི་རེད། གཙོ་འགན་འཁུར་བའི་ཐོག་ནས་དེ་ནི་འགྲོ་དོན་མཛད་རྒྱུ་ཅན་དེ། ད་གདུལ་བྱ་རྫོགས་ཟེར་དགོས་ཀྱི་ཡོད་ན་འདྲ། འཕྲིན་ལས་ཀྱི་རེ་ཞིག་ལ་ད་ཁོང་རང་གི་མཚམས་འདྲ་ཅིག་ཕེབས་དུས་ཙ་ནས་དེ་བདེ་བ་ཅན་ལ་མི་བཞུགས་པ་སྐུ་ཞི་བར་གཤེགས་པའི་ཚུལ་བསྟན་འགྲོ་གི་རེད་གསུངས་རེད། ད་དེ་མི་འདོད་བཞིན་དུ་ང་རང་ཚོ་ཅིག་ཤི་མི་འདོད་བཞིན་དུ་ཤི་ཤོར་མཁན། ན་མི་འདོད་བཞིན་དུ་ན་སོང་མཁན། དེ་འདྲའི་གི་སྡུག་བསྔལ་ཐོག་ཏུ་བབས་ནས་སངས་རྒྱས་འོད་དཔག་མེད་ལ་སོགས་པའི་སངས་རྒྱས་སུ་ཡིན་ན་དེ་འདྲའི་རེད་གོ། དེ་མི་དགོས་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལ། ད་བྱང་ཆུབ་སེམས་དཔའ་ལ་འཆི་བའི་གི་སྡུག་བསྔལ་རྩ་ནས་མེད་གསུང་དགོས་པ་ཅན་གྱི་ཡིན་དུས་ག་ལ། འཆི་དང་མི་འཆི་སྐྱེ་འཆི་རང་དབང་ཐོབ་ཚར་བ་ཅན་གྱི་གང་ཟག་ཡིན་དུས་ག་ལ་འཆི་བའི་སྡུག་བསྔལ་དེ་ཡོད་ནི་མ་རེད་དེ། ཡིན་ན་ད་གང་ཚད་ཙོགས་ད་འཆི་མ་དགོས་ན་ཡང་འཆི་བའི་གི་ཚུལ་བསྟན་ཚུལ་བཟང་ཨེ་རེད། དེ་ཁོང་རང་གི་གཞན་གཅིག་ལ་འགྲོ་དོན་ཡང་གཟིགས་པའི་ཆེད་དུ་སྐུ་མྱ་ངན་འདས་པའི་ཚུལ་བསྟན་གྱི་རེད་གསུངས། སྐུ་མྱ་ངན་འདས་པའི་ཚུལ་བསྟན་ཚར་ཁོང་བདེ་བ་ཅན་ལ་མ་བཞུགས་ན་ཡང་ད་རྒྱལ་ཚབ་འདྲ་པོ་ཁོང་རྣམ་པ་གཉིས་ཀྱི་ད་གཙོ་བོ་འདྲ་པོ་དེ་འཕགས་པ་སྤྱན་རས་གཟིགས་དང་ད་ཕྱག་ན་རྡོ་རྗེ། གསང་བདག་རྡོ་རྗེ་འཛིན་པ་ཟེར་གི་རེད་བ། གསང་བདག་ཕྱག་ན་རྡོ་རྗེ། འོ་ཁོང་རྣམ་པ་གཉིས་ད་སྲས་ཀྱི་ཐུ་བོ་ཟེར་ག་ཅིག་ཅིག་ཁོང་རྣམ་པ་གཉིས་ཡོད་དེ་ཨེ་མི་རེད། དེ་ཡིན་ན་བདེ་བ་ཅན་ལ་འོད་དཔག་མེད་སྐུ་ཞི་བ་ལ་གཤེགས་ཚར་སོང་ན་འོད་དཔག་མེད་ཀྱི་སྐུ་དངོས་ཀྱི་ད་འཚོ་བྱེད་གྱུར་པའི་གི་དམ་པའི་ཆོས་ཀྱི་ཆོས་སྐལ་འདྲ་པོ་དེ་ད་རུང་བསྐལ་པ་མང་པོའི་བར་དུ་ལ་ཡང་གནས་བསྡད་ཀྱི་རེད་བསམ། བསྐལ་པ་མང་པོ་གནས་བསྡད་པའི་གི་ཚེ་ན་ཡང་དེ་འཕགས་པ་སྤྱན་རས་གཟིགས་དང་རྐང་འཐུང་མ་གཉིས་ཀྱི་ད་རྒྱལ་ཚབ་ཡིན་པའི་ཚུལ་དུ་བྱས་ནས་དེ་འདྲས་བྱས་ནས་དེ་འཛིན་སྐྱོང་མཛད་ཀྱི་རེད་བསམ་ནས། རྒྱལ་ཚབ་བཤེས་སྤྲིང་ཟེར་དུ་མི་འདྲ་གི། དེ་ཡུན་ལ་དམ་ཆོས་འཛིན་པར་ཤོག་གསུངས། ད་དེ་ཁ་སང་གོང་ནས་ཞུས་དགོས་པ་དེ་རེད། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་བྱེ་མ་སྙེད་ཀྱི་ད་བསྐལ་པ་འདྲ་པོ་བདེ་བ་ཅན་གྱི་བསྐལ་པ་དེ་ག་ཚོད་ཀྱི་དུས་ཡུན་བར་ལ་སངས་རྒྱས་འོད་དཔག་མེད་ཀྱི་དམ་པའི་ཆོས་ཀྱི་བསྟན་པ་དེ་གནས་ཀྱི་རེད་ཟེར་ན། སངས་རྒྱས་འོད་དཔག་མེད་ཀྱི་བསྟན་པ་དེ་ད་རུང་བདེ་བ་ཅན་ལ་གནས་པའི་གི་དུས་ཡུན་དེ། བདེ་བ་ཅན་གྱི་བསྐལ་པ་གངྒཱའི་ད་བསྐལ་པ་དེ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་ཐེངས་མ་གཉིས་རྫོགས་མ་སོང་གི་བར་དུ་ལ་བརྩིས་པ་ཡིན་ན་འགྲོ་རེ་རེ་ནས་ཡང་ད་དེ་འདྲའི་ལྟ་བུ་ཅིག་གི་བསྐལ་པ་མང་པོ་ཅིག་ལ་དེ་གནས་ཀྱི་རེད་བསམ། དེ་ཚེ་རྒྱལ་ཚབ་སྤྱན་རས་གཟིགས་ཀྱིས་གཙོ་བོ་དེ་ནི་མཛད་ནས་དེ་ཡ་ག་རེ་ཟེར་གི་རེད། ད་འཛིན་སྐྱོང་འདྲ་པོ་མཛད་ཀྱི་རེད་བསམ། ད་འདི་ནས་མར་ལ་དེ་ང་ཚོ་དེ་རིང་ཐོས་དགའ་རྒྱུ་ཅན་གྱི་སྨོན་ལམ་ད་36པ་དེ་རེད། 36པ་དེ་ག་ནས་བསྟན་གྱི་འདུག་ཟེར་ན། དེ་འོད་དཔག་མེད་ཀྱི་བསྟན་པ་དེ་ག་དུས་དྲག་ནས་ཕར་ནུབ་འགྲོ་གི་རེད། བདེ་བ་ཅན་ལ་མེད་མི་རེད། དེ་ནུབ་འགྲོ་བའི་གི་འགོ་བརྩམས་པ་དེ་ནས་བཟུང་སྟེ་དེ་ནས་རྗེས་ནས་འཕགས་པ་སྤྱན་རས་གཟིགས་ད་དེ་བར་དུ་ལ་ཅིག་རྒྱལ་ཚབ་འདྲ་པོ་བྱས་ནས་བཞུགས་བསྡད་ཡོད་པ་དེ་ད་རྒྱལ་པོ་དངོས་པོ་ལ་ཡ་ད་ག་རེ་ཟེར་དགོས་རེད། རྒྱལ་སྲིད་ལ་མངའ་དབང་འབྱོར་རྒྱུ་ལ་སོགས་པ་མཛད་སྒོ་ཁྲི་སྟོན་བྱས་པའི་གི་ཚུལ་འདྲ་ཅིག་བྱས་ནས་དེ་ཡར་སངས་རྒྱས་པའི་གི་ཚུལ་བསྟན་ནས། དེ་བདེ་བ་ཅན་གྱི་ད་གཙོ་བོ་ངོ་མ་འདྲ་པོ་གཙོ་འགན་ངོ་མ་འདྲ་པོ་དེ་དེ་འཕགས་པ་སྤྱན་རས་གཟིགས་བཟོ་དགོས་དུས་དེ་བཟོ་ཚུལ་འདྲ་པོ་དེ་ག་འདྲ་ཅན་གྱི་རེད་ཟེར་ནས། འོ་ད་དེ་དེ་ནས་མར་བསྟན་འདུག་གི་ཡོད་རེད། དེ་ག་ནས་བསྟན་གྱི་འདུག་ཟེར་ན། སྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ་སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས། སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི། དཔལ་བརྩེགས་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཞབས་ཏོག་མཆོད་ཅིང་དམ་ཆོས་ཉན་པར་ཤོག་ཟེར་ནས། འོ་ད་སྨོན་ལམ་བཏབ་རྒྱུ་མི་འདི་རེད། འདིའི་དོན་དག་དེ་འོང་དེ་ནས་ག་རེ་ཟེར་དགོས་རེད། ཆགས་མེད་རིན་པོ་ཆེ་ཁོང་རང་གིས་ཀྱི་བློ་གསར་འདྲེན་བྱས་ནས་སྲོལ་གསར་གཏོད། ད་བཤད་པ་གསར་གཏོད་བྱས་ནས་གསལ་བཤད་དགོས་རྒྱུ་འདྲ་པོ་སྤྱི་འདྲེན་གང་འདྲ་དེ་འདྲ་གང་ཡང་མ་རེད། འདི་སོགས་ཐམས་ཅད་ཁུངས་དེ་ཕྱི་རྒྱུད་སྡེ་ཐམས་ཅད་ནང་ལ་མང་པོ་ནང་ནས་འོད་དཔག་མེད་ཀྱི་རྒྱུད་སྡེ་འདྲ་མིན་སྣ་ཚོགས་ནང་ལ་འོང་འདུག་གི་ཡོད་རེད་ལ། ཁྱད་པར་དུ་ཡང་དེ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་རང་གིས་དེ་ནས་འོད་དཔག་མེད་ཀྱི་མདོ་ལ་སོགས་པའི་དེའི་ནང་ལ་གསལ་པོ་གསུངས་རྒྱག་རྒྱུ། འོ་ད་དེ་སོགས་ཐམས་ཅད་ཚུར་ཁ་སྤོས་དགོས་རྒྱུ་རང་རེད། དེ་རིགས་དེ་འདི་ན་འདོན་རྒྱུ་ཆེ་དེ་སུས་མཛད་རྒྱུ་རེད་ཟེར་ན། ད་ཆགས་མེད་ཀྱིས་མཛད་རྒྱུ་རེད། བྲིས་རྒྱུ་རེད་ཟེར་བ་ཅིག་ཡོད་རེད་དེ། དོན་ངོ་མ་དེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལ་ཁུངས་གཏུགས་བསྡད་པ། ཁུངས་གཏུགས་བསྡད་པ། འོ་དེ་འདྲའི་ཁུངས་གཏུགས་བཙན་པ་དེ་འདྲའི་རེད་མ་གཏོགས། རང་འདོད་རང་སྐྱེས་ཀྱིས་བཟོས་དགོས་རྒྱུ་དེ་འདྲ་གང་ཡང་མ་རེད། ད་དེ་ལ་ག་རེ་གསུང་གི་འདུག་ཟེར། སྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ་ཟེར། སྲོད་དང་ཐོ་རངས་ཟེར་འདུག་ཅེ་ས། སྲོད་དེ་དགོང་དག་ཟེར་གྱི་ཡོད་རེད། དགོང་མོ་འདྲ་བོ་དེ། ཉི་མའི་གི་འོད་ཟེར་འདྲ་བོ་དེ་ཕར་བྲིས་ཚར། དེ་ཟླ་བའི་གི་འོད་ཟེར་འདྲ་བོ་ཚུར་འཆར་འགོ་བཙུགས་བསྡད་པ་གི་དགོང་དག་ད་གནའ་སྔ་མོ་འདྲ་བོ་ནི་ཆུ་ཚོད་དུས་ཚོད་ཟེར་སྐད་ཆ་རེད་མ་གཏོགས་ཆུ་ཚོད་འདྲ་བོ་སྐད་ཡོད་མ་རེད། ད་དེ་རིང་ཁ་སང་ཅིག་ཡེ་ཤུ་པའི་གི་བསྟན་པ་དང་བསྟན་པ་བྱུང་བ་དེ་ནས་འགོ་བཙུགས་ནས་ཚན་རིག་གི་རིག་པ་མང་པོ་ཅིག་ད་དེ་ད་ལྟ་གི་ཆུ་ཚོད་ལག་སྐད་ལ་བཀན་འདུག་རྒྱུ་ལ་སོགས་པ་འདི་སོགས་ཐམས་ཅད་དེ་ནས་མར་དར་འོང་རྒྱུ་ཕྱིན་གྱི་རེད་བ། དེ་ཡིན་དུས་སྐབས་དེ་དུས་དུ་ཡོད་མ་རེད་དེ། ད་དེང་སང་གི་ཆུ་ཚོད་སྟེང་དུ་ཕར་བཞག་ཡོད་རེད། ཆུ་ཚོད་སྟེང་ལ་བཙོན་གཏོང་དགོས་པ། ད་དགོང་མོ་ཆུ་ཚོད་9པ་ཚར་ནས་བཟུང་སྟེ་10པ། དགོང་མོ་ཆུ་ཚོད་9པ་10པ་དེ་ཡར་མར་ཚར་ནས་ད་སྲོད་ཟེར་བའི་གི་དུས་ཚོད་དེ་ལ་སླེབས་འགྲོ་གི་རེད། དགོང་མོ་ཟེར་ནས་དགོང་མོ་སྲོད་ཟེར་ནས་ད་ལྗོངས་མི་རེའི་མི་རིགས་སྐད་ཆ་འདྲ་ཅིག་རེད་བ། དེ་ཐོ་རངས་ཟེར་དུས་ཞོགས་པ་འདྲ་པོ་ཅིག་ཞོགས་པ་ཡང་ཅིག་ལྗོངས་མི་རེའི་མི་རིགས་ནས་ནམ་གསལ་མ་གསལ་འདྲ་པོ། ཨོ་ད་དེ་འདྲའི་གི་སྐད་ཆ་ཅིག་ཡིན་དུས་དེ་ནས་ཐོ་རངས་ནམ་ལངས་ཅིག་བྱས་ནས་ད་དེ་ལ་ཡང་ག་རེ་ཟེར་གི་སྐྱ་རེངས་དང་དམར་རེངས་དང་དེ་ནས་མང་པོ་ཤར་འོང་རྒྱུ་ཡོད་རེད་བ། དེ་སྐྱ་རེངས་དང་པོ་ནམ་ཤར་རྒྱག་པའི་དུས་ཟེར་དང་སྐྱ་རེངས་ཤར་བའི་དུས་འདྲ་པོ་ཅིག་རེད། ད་ཕལ་ཆེར་འདྲ་བྱས་ན་ཆུ་ཚོད་ད་4པ་5པ་འདྲ་པོ་དེ་འདྲའི་ཅིག་གི་མཚམས་འདྲ་པོ་ཅིག་གི་དེ་4པ་གྲགས་ཚར། ཨོ་5པ་མ་ཟིན་ཟེར་འདྲ། ད་4དང་ཕྱེད་ཀ་ཡར་མར་དེ་སོགས་ཐམས་ཅད་བཟུང་སྟེ་ད་སྲོད་ཟེར་བའི་གི་ག་རེ་ཟེར་ཐོ་རངས་ཟེར་བའི་གི་དུས་ཚོད་དེ་ལ་སླེབས་འགྲོ་གི་ཡོད་རེད། ད་འདི་གི་སྲོད་དང་ཐོ་རངས་ཟེར་བ་དེ་ད་ལྟ་ང་ཚོ་ལྷོ་རྒྱ་འཛམ་བུ་གླིང་གི་མི་གི་སྲོད་དང་ཐོ་རངས་ཀྱི་དུས་ཚོད་དགོང་དག་དང་ཉིན་སྔ་མོ་ཟེར་བའི་སྐད་ཞོགས་པ་ཟེར་བའི་སྐད་ཆ་ཨ་རེད་ཟེར་ན་དེ་མ་རེད་གོ། བདེ་བ་ཅན་ཁོ་རང་ལ་ཟེར་གི་ཡོད་རེད། ད་དེ་འདྲའི་གི་བསྐལ་པ་མང་པོ་ཅིག་ད་ཁ་སང་གོང་ནས་བཤད་ཚར་སོང་། བདེ་བ་ཅན་གྱི་གི་དེ་ནས་གི་བསྐལ་པ་དེ་ཆུ་མོ་གངས་ཀྱི་འགྲམ་ལ་ཡོད་པའི་གི་བྱེ་མའི་གི་འབྲུ་ཐམས་ཅད་ཡོངས་སུ་རྫོགས་རྫོགས་ཀྱི་བར་དུ་ཐེངས་མ་གཉིས་བརྩིས་དགོས་པའི་གི་གྲངས་ཀ་དང་མཚུངས་པ་ཅན་གྱི་གི་བདེ་བ་ཅན་གྱི་བསྐལ་པ། འོ་ད་དེ་འདྲ་པོ་ཅིག་རྫོགས་ཚར་བའི་གི་མཐའ་དེ་ན་ལ་དེ་དགོང་མོ་འདྲ་པོ་ཅིག་དང་མ་སྲོད་ལ་ཟེར་འདུག་ཙང་འདྲ་དེ་འདྲའི་ཅིག་གི་དུས་ཚོད་དེ་ལ་དགོང་མོ་མུན་རུབ་པ་དང་ས་རུབ་པ་དང་ལྟ་བུའི་གི་དེ་འདྲའི་དུས་སྐབས་དང་བསྟུན་ནས། དེ་ནས་འོད་དཔག་མེད་ཀྱི་ཆོས་དང་ད་བསྟན་པ་དེ་དེ་ནས་འཇིག་འགྲོ་གི་རེད། དེ་བདེ་བ་ཅན་ལ་རྩ་ནས་མེད་མི་ཤེས་ནས་ཕར་ནུབ་འགྲོ་གི་རེད་གསུངས་རེད། དེ་འདི་སྲོད་ལ་དམ་ཆོས་ནུབ་པའི་ནུབ་གསུངས་པ་དེ་ཨོ་དོན་དག་དེ་རེད། དེ་དམ་ཆོས་ནུབ་ཟེར་བ་དེ་འོད་དཔག་མེད་ཁོང་རིགས་གསུང་དགོས་པའི་གི་ད་བསྟན་པ་ཟེར་དགོས་མ་རེད། ད་ད་ལྟ་འདྲ་བོ་ཅིག་ནི་ང་རང་ཚོ་གི་འཇིག་རྟེན་ལྷོ་རྒྱ་འཛམ་བུ་གླིང་འདིའི་ཐོག་སོང་བཏང་ན་དང་པོ་སངས་རྒྱས་འཁོར་བ་འཇིག་གསེར་ཐུབ་འོད་སྲུང་ལ་སོགས་པའི་གི་ཆོས་གསུངས་པ་རེད་དེ། དེ་དག་ཐམས་ཅད་ཀྱི་བསྟན་པ་ཚང་མ་དེ་ཡང་འཇིག་ཚར་བའི་གི་རྗེས་སུ། དེ་མུན་པའི་བསྐལ་པ་ཚེ་མུན་པའི་བསྐལ་པ་སྒྲོན་མེ་ལས་ཡར་འགྱུར་ནས་སྒྲོན་མེའི་བསྐལ་པ་དང་པོ་ལ་དེ་ནས་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་རྗེས་ནས་སངས་རྒྱས་པའི་ཚུལ་བཟུང་ཚུལ་བསྟན་མཛད་པ་12ཀྱི་ཚུལ་བསྟན་ནས་དེ་ཆོས་འཁོར་བསྐོར་དུས་ད་ལྟ་བར་དུ་ལ་དེ་ནི་ང་རང་ཚོ་ལྷོ་རྒྱ་འཛམ་བུ་གླིང་འདིར་གནས་བསྡད་པའི་བསྟན་པ་དང་བསྟན་པ་དམ་པའི་ཆོས་ཟེར་རྒྱུ་ཅན་དེ་དེ་སུས་བསྟན་པ་རེད་ཟེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་ཟེར་གྱི་ཡོད་པ། འོ་ད་དེ་ལྟ་བུ་ཅན་གྱི་ད་མ་འོངས་པ་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་འདི་ལྷོ་རྒྱ་འཛམ་བུ་དེ་ལ་རྩ་མེད་གཙང་དག་ཕར་ནུབ་ཚར་བའི་གི་རྗེས་སུ། དེ་རྒྱལ་སྲས་བྱམས་པ་མགོན་པོ་རྗེས་ནས་ཡང་སྒྲོན་མེའི་བསྐལ་པ་དུ་གཏུགས་ནས་དེ་ཁོང་སངས་རྒྱས་པའི་ཚུལ་བསྟན་ཚུལ་བཟུང་ནས་དགའ་ལྡན་ལྷ་ཡུལ་ནས་མར་འཇིག་རྟེན་མི་ཡུལ་ཙམ་གྱི་མ་ཟད་རྒྱ་གར་ད་ཞི་བ་རི་བོ་བྱ་རྐང་། ད་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་རི་བོ་བྱ་རྐང་ལ་ཕེབས་ཀྱི་རེད་བསམ་ན་ལུང་བསྟན་གྱི་མདོ་སྡེ་ནང་ལ་ཚང་མ་གསལ་པོ་བཀོད་བཞག་ཡོད་རེད་བ། འོ་ད་རི་བོ་བྱ་རྐང་ཟེར་བའི་ད་ག་རྒྱ་གར་གྱི་ཡུལ་དུ་འོ་ད་ཕ་ན་ཕེབས། དེ་ནས་ཕ་གིའི་ཕྱོགས་ལ་ཡང་ལོ་དྲུག་གི་དཀའ་བ་སྤྱད་རྒྱུ་ནས་བཟུང་དེ་ལ་འགོ་བཟུང་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་ཅི་མཛད་མཛད་ལྟ་བུ་བྱས་ནས་མཛད་པ་12ཀྱི་ཚུལ་བསྟན། དེ་ནས་ཡང་སངས་རྒྱས་པའི་ཚུལ་བསྟན། དེ་ཆོས་འཁོར་བསྐོར་བ་གི་ཚུལ་བསྟན་ལམ་བསྟན་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་མ་བྱུང་རྒྱུ། དཔེ་དེ་དང་ཚུལ་མཐུན་པ་འདྲ་བོ་རེད་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་བ་དེ་ཡང་ད་ད་ཉིད་ཀྱི་སངས་རྒྱས་འོད་དཔག་མེད་ཀྱི་བསྟན་པའི་གནས་ཚད་དེ་རྫོགས་ནས་དེ་དགོང་མོ་ནུབ་མོ་འདྲ་བོ་ཅིག་རེད་འགྲོ་དུས་དེ་སྲོད་ཀྱི་དུས་ཚོད་དེ་ལ་དེ་མུན་རུབ་པ་དང་མཉམ་དུ་ལ་སངས་རྒྱས་འོད་དཔག་མེད་ཀྱི་བསྟན་པ་ཐམས་ཅད་དེ་དེ་ནི་ནུབ་འགྲོ་གི་རེད་གསུངས་རེད། དེ་ནུབ་ནས་མར་ནུབ་ཚར་ད་མུན་པའི་བསྐལ་པ་གཅིག་མཚན་མོ་སང་ཉིན་ཉི་མ་མ་ཤར་གྱི་བར་དུ་ད་མཚན་མོ་འདྲ་བོ་ཆགས་དེ་ར་དེ་གཉིས་ཀྱི་བར་རོ་འདྲ་བོ་སོང་ནས་གཏོང་ན་ད་དགོང་མོ་ཆུ་ཚོད་10པ་11ཚར་ནས་བཟུང་དེ་ར་ད་ལྟ་གི་དུས་ཚོད་འདྲ་བོ་སོང་ནས་གཏོང་དགོས་པ་ན་སང་ཉིན་ཞོགས་ཀའི་ཆུ་ཚོད་4པ་ཚར་གྱི་བར་དུ་ལ་དེ་བདེ་བ་ཅན་ལ་དམ་པའི་ཆོས་དང་བསྟན་པ་རྩ་ནས་མེད་མི་ཅིག་གི་མུན་པའི་བསྐལ་པ་ཟེར་མི་ཅན་ཅིག་ད་ལྷོ་རྒྱ་འཛམ་བུ་གླིང་པ་འདིའི་ཐོག་ལ་སོང་ནས་གཏོང་དགོས་པ་ན་དེ་ནས་དུས་ཚོད་དེ་བསྐལ་པ་བསྐལ་པ་ཡང་བསྐལ་ཆུང་མང་པོ་ཅན་ཅིག་ཆགས་འགྲོ་གི་ཡོད་རེད་གོ། དེ་ཡིན་ན་བདེ་བ་ཅན་ལ་སོང་གཏོང་ད་ཆུ་ཚོད་ཁ་ཤས་ཀྱི་སོང་འདྲ་བྱེད་དུ་དུས་ཚོད་ཉི་མ་གཅིག་ལ་སོང་གཏོང་ན་དགོང་དག་མདོ་དགོང་མ་མུན་རུབ་པའི་དུས་ཚོད་ནས་མེད་སོང་སྟེ་ད་ནང་ནང་ས་སའི་བར་དུ་ལ་ད་མུན་པའི་བསྐལ་པ་ཆགས་སོང་ཟེར་དེ་འདྲའི་གཅིག་གི་དུས་ཡུན་ཅིག་རེད་དེ། དེ་ལྷོ་རྒྱ་འཛམ་བུ་གླིང་ཚུར་སོང་གཏོང་རྒྱག་པ་ན་ད་ལས་དཔེ་མ་སྲིད་ཀྱི་དེ་བསྐལ་པ་མང་པོ་འགྲོ་ཚར་རེད། གང་ཡིན་ཟེར་ན་བསྐལ་བཟང་འདི་བསྐལ་པའི་ཡུན་བདེ་བ་ཅན་གྱི་ཞག་གཅིག་ཡིན་གསུངས་ཏེ་ང་རང་ཚོ་བསྐལ་བཟང་འདི་གི་བསྐལ་པ་གཅིག་གི་ཡུན་དེ་ལ་དེ་བདེ་བ་ཅན་ལ་ཞག་གཅིག་རེད་དེ་ཨེ་མི་འགལ་དུས་དེ་བསྐལ་བཟང་འདི་གི་བསྐལ་པའི་ཕྱེད་ཀ་བསྐལ་ཆུང་འདྲ་བོ་དེ་ཁ་ཤས་ཅིག་གི་ནང་ལོགས་ལ་བསྐལ་ཆུང་10འདྲ་བོ་ཅན་གྱི་ནང་ལོགས་ལ་ད་བསྐལ་ཆེན་གཅིག་ལ་བསྐལ་ཆུང་20ཐམ་པ་ཡོད་ཙ་ནས་དེ་ལྟ་བུ་ཅན་གྱི་བསྐལ་ཆུང་10འདྲ་ཅིག་གི་བར་དུ་ད་མུན་པའི་བསྐལ་པ་ཟེར་བདེ་བ་ཅན་ལ་དེ་འདྲའི་བྱས་ནས་བསྟན་པ་མེད་མི་ཅིག་དེ་འདྲའི་ཆགས་ཀྱི་རེད་གསུངས་རེད། ཆོས་ནུབ་གསུངས་རེད། དེ་ཞོགས་ཀའི་ཐོ་རེངས་རེ་འོང་དུས་ད་ནམ་གསལ་ཅི་ཞིག་ཡོང་རོགས་བདེ་བ་ཅན་ལ་ནམ་གསལ་ཅི་ཞིག་ནས་ད་ཆུ་ཚོད་4པ་5པ་ཙམ་ནས་འགོ་བརྩམས་པའི་དུས་དེའི་ཚེ་ན། དེ་ཐོ་རེངས་ལ་སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས་གསུངས་ཏེ་ད་ནམ་གསལ་གསལ་རེ་འོང་དུས་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དེ་དེ་སྔའི་བར་དུ་ལ་ཚོགས་བསགས་སྒྲིབ་པ་སྦྱོང་སྦྱོང་ཉིད་ཀྱི་འབྲས་བུ་ད་རྫོགས་པའི་སངས་རྒྱས་ཟེར་མཁན་དེ་རྗེས་ནས་ཐོབ་བསྡད་ཡོད་པའི་ཚུལ་བསྟན། ཚུལ་བཟུང་འགྲོ་གི་ཡོད་རེད། ད་འདི་ཚོ་ཐམས་ཅད་མདོ་མཚན་ཉིད་ཐེག་པའི་སྐབས་ནས་བལྟས་ན་རྗེས་ནས་སངས་མ་རྒྱས་པ་གསར་དུ་རྒྱས་པ་རེད། དེ་བར་དུ་ལ་དེ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་གཅིག་རང་རེད། ས་བཅུ་གི་རྟོགས་པ་ཡོད་མི་མི་གི་གང་ཟག་ཅིག་མ་གཏོགས་སངས་རྒྱས་འཕགས་པའི་གི་དེ་བསྟན་སྐུ་མེད་པ་བསྟན་པ་ཡེ་ཤེས་མེད་པ་མཛད་པ་འཕྲིན་ལས་མེད་པ་ཅིག་རེད་ཟེར་ནས་ད་མདོ་མཚན་ཉིད་ཐེག་པའི་སྐབས་ནས་དེ་ལྟར་བཤད་པ་རེད། ད་མདོ་མཚན་ཉིད་ཐེག་པ་ཐུན་མོང་གི་དབང་དུ་བཏང་ན་དེ་ངེས་དོན་ཡིན་པའི་ཚུལ་དུ་བྱས་ནས་གསུངས་པ་བཞིན་དུ་བྱས་ནས་ཁས་ལེན་འདུག་གི་ཡོད་རེད། དེ་ཡིན་ན་ཡང་རྒྱུད་སྡེ་གོང་མ་ཐམས་ཅད་གསུང་དུ་གཏོང་དགོས་ན་འདི་གདུལ་བྱ་འདུལ་བའི་གི་ཆེད་དུ་ལ་ཚུལ་བཟུང་ཚུལ་བསྟན་བསྡད་པ་ཤ་སྟག་རེད་མ་གཏོགས། དེ་བདེན་པ་རྩ་ནས་མ་རེད། འདི་ངེས་དོན་རྩ་ནས་མ་རེད། དྲང་དོན་རེད། གདུལ་བྱ་དྲང་བའི་གི་དོན་དུ་ལ་དེ་ནི་གི་ལམ་བསྟན་འདུག་གི་ཡོད་རེད་ཟེར་ནས་ང་དང་ང་ལྟ་བུའི་གི་སྡུག་རུས་བྱས། ང་དང་ང་ལྟ་བུའི་ཅིག་གི་ཐ་མལ་པའི་གང་ཟག་ཅིག་གིས་ང་དང་ང་ལྟ་བུའི་ཅིག་གི་ཚོགས་བསགས་སྒྲིབ་སྦྱོང་བྱས། འགྲོ་བ་བསྟན་པ་བསྟན་དུ་འགྲོ་བའི་གི་དོན་དག་ལ་འབད། སེམས་ཅན་གྱི་དོན་དུ་བྱམས་སྙིང་རྗེ་གི་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་པ་ཡིན་ན་མཐར་ཐུག་གི་འབྲས་བུ་ང་འདྲ་པོ་ཅིག་ཐོབ་རྒྱུ་ཡོད་ནི་རེད་ཟེར་ཡ་དེ། ལྟ་བའི་མིག་གི་ཡུལ་དུ་ལ་དེ་ལམ་དེ་བསྟན་འདུག་གི་ཡོད་རེད། ད་སངས་རྒྱས་པ་ཞེས་པའི་ཐབས་དང་རྒྱུ་དང་རྐྱེན་དང་གྲོགས་དང་ལམ་དང་འབྲས་བུ་དང་བཅས་པ་ཡོངས་སུ་རྫོགས་པ་དེ། ལྟ་ བའི་མིག་གི་ལམ་དུ་ལ་མར་དངོས་སུ་བསྟན་ནས། ད་དེ་ག་རེ་ཟེར་དགོས་རེད། བདེན་པ་ཡིན་པའི་བདེན་དཔང་གི་དཔང་རྟགས་ཐམས་ཅད་ཀྱི་གཙོ་བོ་དེ་ད་མིག་ཁྲ་ཁྲས་མཐོང་བ་ཟེར་རྒྱུ་ཅན་དེ་རེད་བ། འཇིག་རྟེན་པ་གི་དབང་དུ་གཏོང་དགོས་པ། འཇིག་རྟེན་པའི་ཁོ་རང་མིག་ལ་ལྟོས་དགོས་ཀྱི་ཡོད་པ་ཡིན་དུས་བློ་ལ་ལྟོས་དགོས་པ་ཡོད་དུས་གདུལ་བྱ་ལ་ལྟོས་དགོས་པའི་རྒྱུ་མཚན་ལ་བརྟེན་ནས། དེ་གདུལ་བྱ་ཁོ་རང་ཚོ་གི་མིག་ཁྲ་ཁྲ་འདི་གིས་མཐོང་ཚར་སོང་ཟེར་དུས་ད་ག་རེ་ཟེར། བདེན་དཔང་དཔང་རྟགས་ནང་གི་གཙོ་བོ་འདྲ་པོ་དེ་བརྩི་གི་ཡོད་རེད་བ། དེའི་ཆེད་དུ་ལ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཡེ་ནས་སངས་རྒྱས་ཟིན་པ་ཅན་གྱིས་དེ་ཕ་ཟས་གཙང་སྲས་དང་མ་ཡུམ་སྒྱུ་མ་ལྷ་མཛེས་རྣམ་པ་གཉིས་ཀྱི་སྲས་སུ་ལ་བསམ་བཞིན་དུ་སྐུ་སྐྱེ་བཞེས། དེ་ནས་དང་པོ་གཅིག་འཁོར་བར་འཁྱམས་པའི་ཚུལ་བསྟན། དེ་ནས་བཟུང་སྟེ་ལ་དེ་རྗེས་ནས་རབ་ཏུ་བྱུང་བའི་གི་ཚུལ་བསྟན། དེ་ནས་གཅིག་ལོ་དྲུག་དཀའ་བ་སྤྱད་པ། ཚོགས་བསགས་པ། སྒྲིབ་པ་སྦྱོང་བ་ལ་སོགས་པ། དེ་ནས་འབྲས་བུ་ཐོབ་པའི་གི་ཚུལ་བསྟན་དུ་ཕྱིན་ཏེ། དེ་ཐ་མལ་པའི་གི་གང་ཟག་ཅིག་གིས་ལས་བྱ་བ་འདི་འདྲ་པོ་དང་ལམ་འདི་འདྲ་པོ་ཅིག་ཞུགས། དཀའ་སྤྱད་སྙིང་རུས་འདི་ལྟ་བུ་བྱས་ན་མཐར་ཐུག་གི་འབྲས་བུ་འདི་འདྲ་ཅིག་ཐོབ་རྒྱུ་ཡོད་པའི་གི་དོན་དག་དེ། དེ་ནོར་བ་མ་རེད་གི། འཁྲུལ་བ་མ་རེད་དེ། ནོར་བ་འཁྲུལ་བ་མིན་པའི་གི་ངོ་མའི་དོན་དེ། དེ་དངོས་སུ་མིག་གིས་མཐོང་བ་ཞེས་པ་གདུལ་བྱ་ཡིད་ཆེས་པའི་གི་མིག་ལམ་ལ་དངོས་སུ་བསྟན་ནས། ད་དེ་ལ་གསང་སྔགས་པ་གི་དབང་དུ་གཏོང་དགོས་པ་ན། ཆོས་འཁོར་བསྐོར་ཟེར་དུས་སྐོར་ལ་ཆོས་བསྟན་ཟེར་གི་ཡོད་རེད་བ། ཆོས་གཞན་ལ་བསྟན་ཟེར་རྒྱུ་དེ་ལ་ཆོས་འཁོར་བསྐོར་བ་རེད། ཆོས་གཞན་ལ་བསྟན་རྒྱུ་དེ་ཆོས་འཁོར་བསྐོར་བ་དེ་སྐུ་ཡི་སྒོ་ནས་ལུས་ཀྱི་སྒོ་ནས་ཆོས་འཁོར་བསྐོར་རྒྱུ་ཡོད་རེད། ངག་གི་སྒོ་ནས་ཆོས་འཁོར་བསྐོར་རྒྱུ་ཡོད་རེད། ཐུགས་ཀྱི་སྒོ་ནས་ཆོས་འཁོར་བསྐོར་རྒྱུ་ཡོད་རེད། དེ་ལུས་ཀྱི་སྒོ་ནས་ཆོས་འཁོར་བསྐོར་ཟེར་བ་དེ་དེ་རེད། ཆོས་དང་བསྟན་པ་དམ་པའི་ཆོས་ཀྱི་ལས་འགག་ལས་སྟངས་དང་། སྤང་བྱ་ཡིན་ན་སྤང་ཚུལ་སྤང་ལུགས་སྤང་སྟངས། བླང་བྱ་ཡིན་ན་བླང་ལུགས་བླང་སྟངས། ལམ་ཡིན་ན་བགྲོད་ལུགས་བགྲོད་སྟངས། ས་ཡིན་ན་ཡང་ཐོབ་ལུགས་ཐོབ་སྟངས། དེ་སོགས་ཐམས་ཅད་དེ་གི་ཆོས་དེ། ད་བསྟན་བཅོས་ཅིག་གི་ཆོས་ཀྱི་སྙིང་པོ་དེ་རེད་བ། ཆོས་འཁོར་བསྐོར་ཟེར་རྒྱུ་བསྐོར་བྱ་བྱེད་པའི་ངོ་མ་དེ་རེད། དེ་གཞན་ལ་བསྟན་པ་ཞེས་པ་ལ་མིག་ཁྲ་ཁྲ་གི་དངོས་སུ་ལྟ་བུའི་གི་མིག་གི་ཡུལ་དུ་མཐོང་རྒྱུ་ཅན་ཞིག་དགོས་རྒྱུ་ཅན་དེ་ལ། ད་ག་རེ་ཟེར་གི། སྐུ་ཡི་ཆོས་འཁོར་བསྐོར་ཟེར་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་12ཀྱི་ཚུལ་བསྟན་དགོས་རྒྱུ་ཅན་དེ་དང་པོ་སྐུ་ཡི་ཆོས་འཁོར་བསྐོར་བ་དེ་རེད། དེའི་ནང་གི་ད་ཆོས་འཁོར་གསུང་གི་ཆོས་འཁོར་བསྐོར་དགོས་རྒྱུ་ཅན་དེ་རྣ་བས་ཉན་རྒྱུ་ཅན་པ་ཟེར། འཁོར་ལྔ་སྡེ་བཟང་པོ་ལ་ད་ཆོས་འཁོར་ཐོག་མཐའ་བར་གསུམ་བསྐོར་རྒྱུ་ཡོད་རེད་བ། འོ་དེ་སོགས་ཐམས་ཅད་འདྲ་བོ་དེ་ནི་མཛད་པ་12ནང་ལ་སྤྱིར་བཏང་ཚུལ་དེ་ཡོད་རེད་དེ། དེ་སོགས་ཐམས་ཅད་དེ་གསུང་གི་ཆོས་འཁོར་བསྐོར་ཟེར་ནས་ད་ཉན་པའི་ཚུལ་དུ་བཤད་ནས་དེ་ནི་བཤད་དགོས་རྒྱུ་ཅིག་དེ་རེད་མ། ཡིན་རྒྱུ་དེ་གཉིས་ཀ་དེ་ཆོས་འཁོར་བསྐོར་བ་དང་། ཆོས་གཞན་ལ་བསྟན་ཡིན་གྱི་ལུགས་ཡིན་འདྲ་འདྲ་གཅིག་པ་གཅིག་སྲིད་རེད། དེ་ལྟར་དུ་བྱས་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ཡང་དེ་བདེ་བ་ཅན་ལ་ཡོད་པའི་གདུལ་བྱ་དེ་སོགས་ཐམས་ཅད་མུན་པའི་བསྐལ་པ་དེ་ཐོ་རངས་ལ་ཡ་ད་ནམ་གསལ་བ་དང་གཏུགས་ནས་དེ་ཁོ་རང་སངས་རྒྱས་ཚར་བ་ཅན་གྱི་རེད། འཕགས་པ་འོད་དཔག་མེད་ཁོ་རང་ཡི་དམ་དེ་ཐུགས་རྗེ་ཆེན་པོའི་སྐུ་བཞེངས་ནས་ཕེབས་འདུག་རྒྱུ་ཅན་གྱི་རེད་མ་གཏོགས། ཐ་མལ་པའི་གི་གང་ཟག་དང་ལས་དང་ཉོན་མོངས་ཀྱི་འཆིང་བ་ཀུན་ལྡན་གྱི་གང་ཟག་ཅིག་གི་རྗེས་ནས་མི་གཞན་ནས་ཡང་སྡུག་རུ་སྦྱར་ནས་ས་བཅུ་བགྲོད་ལམ་ལྔ་བགྲོད་གསུངས་ཀྱི་དེ་ངེས་པའི་ཐོག་དེ་འདྲ་རྩ་ནས་མ་རེད། གང་ཡེ་ནས་སངས་རྒྱས་ས་གསུངས་པའི་རྫོགས་པའི་སངས་རྒྱས་འོད་དཔག་མེད་པ་ཆོས་སྐུ་སྣང་བ་མཐའ་ཡས་ཁོ་རང་མར་ཕེབས་བསྡད་ཀྱི་ཡོད་ར། རྡོ་རྗེ་གདན་དུ་ཕེབས་བསྡད་པ་ཅིག་དེ་འདྲ་ཅིག་རེད་དེ། དེ་མིན་པའི་གི་ཚུལ་བསྟན་ནས་ད་ལྟ་བར་དུ་ལ་ཡང་། ས་བཅུ་པོ་གང་རུང་གི་རྟོགས་པ་ཡོད་དགོས་པའི་བྱང་ཆུབ་སེམས་དཔའ་ཅིག་མ་གཏོགས་སངས་རྒྱས་ཀྱི་བསྟན་པ་ཡོད་མ་ཚར་བར་དུ་སངས་རྒྱས་མ་ཚར་བར་དུ་ཡིན་པའི་གི་ཚུལ་བཟང་དེ་ལས་བཞུགས་བསྡད་ཡོད་པ་ཡིན། ད་རྗེས་ནས་དེ་གདུལ་བྱ་ཐམས་ཅད་ལ་ལམ་དེ་བསྟན་པར་བྱེད་པའི་ཆེད་དུ། ལམ་དང་ཆོས་དེ་བསྟན་པར་བྱེད་པ་དང་དེ་ཡིད་ཆེས་པར་བྱེད་པའི་དོན་དུ་ལ་དེ་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན་གྱི་རེད་གསུངས་རེད། ཐོ་རངས་ལ་སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས་གསུངས་ཏེ། ད་མདོ་མཚན་ཉིད་ཐེག་པའི་སངས་ས་རྡོ་རྗེ་ཟེར་རྒྱུ། རྒྱུད་སྡེ་གོང་མ་ཐམས་ཅད་དུ་ངེས་དོན་གྱི་རྒྱུད་སྡེ་ཐམས་ཅད་ཀྱི་ནང་ན་སངས་ས་རྡོ་རྗེ་པའི་ཚུལ་བསྟན་ནས་ཟེར་ནས། འོ་ད་དེ་བཤད་དགོས་ཀྱི་ཡོད་པ་དེ་རེད། ཁྱད་པར་འདྲ་བོ་ཚུལ་མཛད་ནས་གསུངས་རེད། ད་སངས་རྒྱས་ཚར་དུས་དེ་ནས་སངས་མ་རྒྱས་པའི་སྔ་རོལ་ན་ད་སྤྱན་རས་གཟིགས་སྤྱན་གྱིས་གཟིགས་སྤྱན་གྱིས་གཟིགས་ཟེར་འདུག་རེད་བ། འཕགས་པ་སྤྱན་གྱིས་གཟིགས་ཟེར་དུས་འཕགས་པ་མིག་གིས་ལྟ་མཁན་ཅིག་རེད་ཟེར་དུས་ཀ་ཐུགས་རྗེ་སྤྱན་གྱིས་འགྲོ་ལ་གཟིགས་བསྡད་མཁན་ཅིག་རེད་ཟེར་གྱི་ཡོད་རེད་བ། མིང་དེ་རེད། ད་དེ་སངས་རྒྱས་ཚར་དུས་དེ་དེའི་སངས་རྒྱས་དེ་ལ་མིང་ག་རེ་བཏགས་རེད་ཟེར་ན། སངས་རྒྱས་འོད་ཟེར་ཀུན་ནས་འཕགས་པའི་དཔལ་བརྩེགས་རྒྱལ་པོ་ཟེར་དུས། སངས་རྒྱས་འོད་ཟེར་ཀུན་ནས་འཕགས་པའི་དཔལ་བརྩེགས་རྒྱལ་པོ་ཟེར་མི་ཅན་ཅིག་དེ་འདྲ་མིང་བཏགས་ཀྱི་རེད་གསུངས། འཕགས་པ་སྤྱན་རས་གཟིགས་དེ་སངས་རྒྱས། ད་མདོ་མཚན་ཉིད་ཐེག་པར་སངས་ས་རྡོ་རྗེ་ཚར་བའི་སྐབས་སུ་དེའི་སངས་རྒྱས་དེ་ལ་མིང་། འོ་ད་དེ་སངས་རྒྱས་འོད་ཟེར་ཀུན་ནས་འཕགས་པའི་དཔལ་བརྩེགས་རྒྱལ་པོ་ཟེར་ནས་མིང་བཏགས་ཀྱི་རེད་གསུངས། འོ་ད་རྒྱུད་སྡེ་ངེས་དོན་གྱི་རྒྱུད་སྡེ་ཐམས་ཅད་དབང་གཏོང་ཚར་དུས་འཕགས་པ་སྤྱན་རས་གཟིགས་དེ་སངས་རྒྱས་ཚར་བ་དང་ཡང་སངས་རྒྱས་པའི་གི་ཚུལ་བསྟན་ཡོང་ཚར་དུས་དེ་ཁོང་གི་མིང་དེ་ལ་མིང་གསར་དུ་དེ་འབོད་ཀྱི་རེད་གསུངས་ཀྱི། དེ་སངས་རྒྱས་འོད་ཟེར་ཀུན་ནས་འཕགས་པའི་དཔལ་བརྩེགས་རྒྱལ་པོ་ཞེས་བྱ་བ། འོ་ད་དེ་འདྲ་ཅིག་གི་མིང་བཏགས་ཀྱི་རེད་གསུངས་རེད། སངས་རྒྱས་དཔལ་བརྩེགས་རྒྱལ་པོ་ཞེས་བྱ་གྱུར་པའི་ཚེ་རེད་གསུངས་རེད། དེ་འདྲ་པོ་ཅན་གྱི་གྱུར། ད་དེ་གྱུར་ཚར་དུས་ག་ལ་སངས་རྒྱས་སྣང་བ་མཐའ་ཡས་འོ་གཞན་ལ་ད་ཕར་གཞན་གཞན་དུ་ཕེབས་ཚར་རེད། དེ་ནས་མུན་པའི་བསྐལ་པ་འོ་ཆགས་ཚར་རེད། ད་བདེ་བ་ཅན་ལ་མུན་པའི་བསྐལ་པ་ག་ཚོད་རེད་ཟེར་དུས་མདང་དགོང་མཚན་སྲོད་ནས་བཟུང་སྟེ་ད་ནངས་ཐོ་རངས་ཀྱི་བར་དུ་རེད་དེ། དེ་ང་ཚོ་འཇིག་རྟེན་མིའི་བསམ་བློ་གཏོང་དགོས་པ་ན། ད་ བདེ་བ་ཅན་གྱི་ཞག་པོ་གཅིག་ཉིན་མཚན་གཉིས་ལ། དེ་འཇིག་རྟེན་མི་ཡུལ་གྱི་བསྐལ་པ་བསྐལ་ཆེན་གཅིག་རེད་དེ་ཨེ་མི་རེད། བསྐལ་བཟང་དེ་བསྐལ་པའི་ཡུན་ལ་བདེ་བ་ཅན་གྱི་ཞག་པོ་གཅིག་ཡིན་རེད་བ། ད་ཞག་པོ་ཉིན་མཚན་གཉིས་ཀྱི་ནང་ན་ད་མཚན་མོ་གཅིག་ལ་མུན་པའི་བསྐལ་པ་ཆགས་འགྲོ་དུས་བསྟན་པ་འཇིག་ནས་མེད་པ་ཆགས་འགྲོ་བའི་སྐབས་དེ་ན་ལ་ད་འཇིག་རྟེན་མི་སོང་ན་བཏང་ན་བསྐལ་ཆུང་། བསྐལ་པ་ཕྱེད་ཀ་འདྲ་བོ་ཅན་བསྐལ་ཆེན་ཕྱེད་ཀ་དེ་བསྐལ་ཆུང་10་འདྲ་བོ་ཅན་གྱི་འོ་དེ་འདྲའི་གི་དུས་ཡུན་བར་དུ་ལ་ད་བསྟན་པ་མེད་མཁན་བསྟན་པ་མེད་མཁན་འོ་མུན་པའི་བསྐལ་པ་ཟེར་མཁན་འོ་དེ་འདྲའི་ཆགས་འགྲོ་གི་ཡོད་རེད་བ། དེའི་རྗེས་སུ་དེ་ནི། ད་འཕགས་པ་སྤྱན་རས་གཟིགས་དེ་དངོས་གནས་དྲང་སྲོང་གི་བདེ་བ་ཅན་གྱི་ད་རྒྱལ་པོ་འདྲ་བོ་བྱས་ནས། ད་དངོས་གནས་ཅིག་སྔོན་མ་སངས་རྒྱས་འོད་དཔག་མེད་ལྟ་བུ་ཅན་ཅིག་གི་གཙོ་བོ་གི་འགན་ཁུར་ནས་དེ་མཛད་པ་འཕྲིན་ལས་སྐྱོང་སེམས་ཅན་གདུལ་བྱ་ཐམས་ཅད་ཡར་འདྲེན་པའི་གི་དོན་ལ་སྐུ་དངོས་པོ་དེ་རྫོགས་པའི་སངས་རྒྱས་ཀྱི་སྐུ་ལ་ཡར་བཞེངས་ཡོད་པ་ཡིན་དུས་ད་དེ་བཞེངས་པའི་གི་དུས་ཚོད་ལྟ་བུ་དེ་འོ་དེ་འདྲས་ཅིག་རེད། དེ་བཞེངས་པའི་གི་དུས་དེ་ན་ལ་དེ་ནི་ཁོང་གི་མིང་ལ་དེ་ནི་སངས་རྒྱས་འོད་ཟེར་ཀུན་ནས་འཕགས་པའི་དཔལ་བརྩེགས་རྒྱལ་པོ་ཟེར་བ་ཅིག་དེ་འདྲའི་ཅིག་གི་དེ་ནི་མིང་བཏགས་ཀྱི་རེད་གསུངས། འོ་དེ་རེད། དེ་དང་ཞལ་བཅུ་པའི་ཚེ་རེད་གསུངས། ཞལ་ཏ་མཆོད་ཅིང་དམ་ཆོས་ཉན་པར་ཤོག་གསུངས་རེད། ད་ང་རང་ཚོ་གི་དེ་འདྲ་པོ་ཅིག་ཧ་དེ་གོ་ནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཧ་གོ་ནས་མདོ་སྡེ་ཐམས་ཅད་ནི་གསལ་པོ་གསུང་དགོས་པ་ཅན་དེ། ཆགས་མེད་རིན་པོ་ཆེ་འདི་ན་ཚོ་ཁ་སྤོས་ནས་ད་འདི་གི་ཆགས་མེད་བདེན་མེད་ཟེར་མི་ཅན་དེ་འདོན་རྒྱུ་སྒོམ་རྒྱུ་སྒྲུབ་རྒྱུ་གི་ཉམས་ལེན་བྱེད་པའི་གདུལ་བྱ་ཅིག་ག་དེ་ཡོད་ན་དེ་དག་ཐམས་ཅད་ལ། དེ་ནི་བདེ་བ་ཅན་གྱི་ལུས། ལོ་རྒྱུས། ལུགས་སྲོལ། ལམ་ལུགས་དང་བཅས་པ་ཐམས་ཅད་མ་འོངས་པའི་གི་འགྲོ་སྟངས་ག་འདྲའི་རིགས་པའི་གི་འབྱུང་རབས་དང་བཅས་པ་དེ་ད་མ་ཤེས་པ་དེ་ཤེས་པ་བྱེད་པའི་དོན་དུ་ལ་དེ་སློབ་གསོ་དེ་སྤྲད། དེ་ཤེས་པ་བྱས་ཚར་དུས་ད་དེ་ལྟ་བུའི་ཅན་གྱི་བདེ་བ་ཅན་གྱི་ཞིང་དུ་ལ་ཡ་རེ་བཤད་རོགས་བྱས་ན་ད་ཅི་མ་རུང་བསམ་པ་འདྲ་བོ་ཅན་གྱི་ད་མི་ཡོང་པ་དེ་ཅི་སྨྱོན་པ་འདྲ་ཡིན་ན་མ་གཏོགས་ཆོས་པའི་ཅི། ཅི་ཧ་དེ་གོ་ན་ནི་བདེ་བ་ཅན་ལ་སྐྱེ་སྣང་དེ་དང་སྐྱེ་དགོས་སྣང་མི་ཤར་མི་ཅི་དེ་དུད་འགྲོ་འདྲ་ཅིག་ཅིག་ཡིན་ན་མ་གཏོགས་ཅི་མེད་པ་འདྲ་བོ་ཅན་ཡོད་རེད་བ། དེ་དེ་འདྲ་བོ་ཅན་གྱི་སྐྱེ་འདོད་ཀྱི་ཀུན་སློང་རྣམ་པར་དག་པ་ཅན་གྱི་ཅི་བཅོས་མ་མེད་པ་ཅན་གྱི་ཁོང་ནས་སྐྱེ་འོང་ན། ད་དེའི་སྟོབས་ཀྱིས་མགོན་དེ་སྨོན་ལམ་དེ་བཏབ་བཞག་པ་ཡིན་ན། དེ་སྨོན་ལམ་ལ་ཡང་ཅི་ཁ་ཞེ་ཡིད་གཉིས་མེད་པ་ཟེར་མི་འདྲ་བོ་དང་ཅི་ཡ། གར་ཟེར་དགོས་རེད། ཐེ་ཚོམ་མེད་པ་ཟེར་མི་འདྲ། བློ་ཐེ་ཚོམ་དང་བྲལ་ན་ཅི་བསམ་འགྲུབ་གསུངས་པ་ནང་བཞིན་ཅིག་གི་ད་ཐེ་ཚོམ་དང་བྲལ་བའི་ཅན་ཅིག་གི་དེ་སྨོན་ལམ་ངོ་མ་རྣམ་པར་དག་པ་ཅིག་དེ་རིག་གི་ཡོད་པ་ཡིན་དུས་དེ་ཐེབས་ཆེ་གི་རེད་བ། དེ་ཡིན་དུས་དེའི་ཚེ་ན་ཞལ་ཏ་མཆོད་ཅིང་དམ་ཆོས་ཉན་པར་ཤོག་གསུངས། དེ་ལྟ་བུ་ཅིག་འཕགས་པ་སྤྱན་རས་གཟིགས་དེ་ནི་འཕགས་པ་དཔལ་བརྩེགས་རྒྱལ་པོ་སངས་རྒྱས་འཕགས་པ་དཔལ་བརྩེགས་རྒྱལ་པོ་ཞེས་བྱ་བ་ཅན་གྱི་ད་འོད་ཟེར་དཔལ་བརྩེགས་རྒྱལ་པོ་ཞེས་བྱ་བ་སངས་རྒྱས་འཕགས་པ་དཔལ་བརྩེགས་རྒྱལ་པོ་ཟེར་བ་དེ་འདྲའི་ཅན་གྱི་དེ་གི་ཡ་སྐུ་བཞེངས་འགྲོ་བའི་དེའི་ཚེ་ན་དེའི་མདུན་དུ་ལ་ང་ཚོ་སྐྱེས་ནས། ད་བདག་གི་ཐོག་བདག་དང་ཕ་མ་ཐམས་ཅད་ཀྱི་ཐོག་དྲངས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་ནམ་དུ་ཡང་སུ་དང་གང་ཡིན་ན་ཡང་དེ་ལྟ་བུའི་གི་ཞིང་དུ་ཡར་སྐྱེས་ནས། དེའི་མདུན་དུ་སྐྱེས་ཚར་ནས་ཞལ་ཏ་བྱས་པ་དང་དེ་མཆོད་ཅིང་དམ་ཆོས་ཉན་པར་ཤོག་གསུངས་ལ་ཞལ་ཏ་བྱས་པར་ཤོག་གསུངས། སྨོན་ལམ་གཅིག་དེ་ལྟ་རྒྱུ། ཞལ་ཏ་བྱས་ཟེར་དུས་གང་ལ་ཞལ་བྱས་ཟེར་དགོས་རེད། ཞལ་ཏ་བ་ཞལ་ཏ་བ་ཟེར་དེ་ད་འདུལ་བ་ནང་ལའང་འདུག་གི་ཡོད་རེད། འདུལ་བའི་ནང་ལ་དགེ་འདུན་པ་ཐམས་ཅད་ཀྱི་གཡོག་པོ་རྒྱུགས་ཟེར་དུས་གང་ལ། ད་ཞེ་ས་མ་དགོས་ན་གཡོག་པོ་བྲན་གཡོག་ཟེར་གི་རེད་བ། བྲན་ཕོ་དང་བྲན་མོ་དང་ཟེར་གི་ཡོད་པ། ད་དེ་ལ་དེ་གཡོག་པོ་ཟེར་གི་ཡོད་རེད། ད་བོད་སྐད་ཁ་ཐུག་བརྗོད་དགོས་པ་ན་གཡོག་པོ་གཡོག་མོ་ཟེར་གི་ཡོད་རེད། དེ་ཞེ་ས་ཞུས་དགོས་པ་ན་ད་ཅིག་གར་ཟེར་གི་འཁོར་དང་དེ་ཞལ་ཕྱི་བ་དང་ཟེར་བ་འདྲ་པོ་དེ་འདྲའི་ཟེར་གི་རེད་བ། དེ་མདོར་ན་ཞལ་ཏ་བ་ཟེར་གྱི་ཅིག་དེ་འདུལ་བའི་ནང་གི་ཚིག་ཅིག་རེད། འདུལ་བའི་ནང་ལོགས་ནས། ཞལ་ཕྱི་བ་དེ་ཟེར་གི་ཡོད་རེད། དེ་ཞལ་ཕྱི་བྱས་པ་ཤོག་ཟེར་གི་ཡོད་རེད། སྨོན་ལམ་གཅིག་དེ་རེད་གོ། ཞལ་ཕྱི་བྱས་པ་གཅིག་པོ་མ་གཏོགས་མཆོད་ཅིང་ཡིན་གསུངས་དུས་ཙ་ནས་མཆོད་པ་བྱས་པ་པོ་དུ་ཡོང་བ་ཤོག་གསུངས། ད་དེ་བ་ཅན་ལ་མཆོད་དགོས་ན་མཆོད་དགོས་རྒྱུ་ཅན་གྱི་ལོངས་སྤྱོད་ནི་ཅི་འདོད་པ་ཅི་མཆོད་འདོད་པ་ཐམས་ཅད་མ་འདོད་ན་མི་འདོད་རེད་མ་གཏོགས་འདོད་ཚར་ཚད་ཐམས་ཅད་ནི་མདུན་དུ་གྲུབ་ཚར་བའི་ཁྱབ་པ། མདུན་དུ་གྲུབ་ཚར་ན་འདོད་མཆོད་ཆོག་པའི་ཁྱབ་པ། མཆོད་པའི་སྐབས་སུ་ཡང་མཆོད་པའི་ལྷ་མོ་ཐམས་ཅད་འོང་ད་བསམ་གྱིས་མི་ཁྱབ་པ་དེ་ནི་དེ་ལྷུན་རྫོགས་སུ་འོང་འདུག་རྒྱུ་ཡོད་པ་དེ་དེ་དག་ཐམས་ཅད་བདེ་བ་ཅན་གྱི་ད་ཁྱད་ཆོས་ཡིན་གསུངས་ཏེ་ལྷུན་གྱིས་རྫོགས་ཏེ་ཡོད་དགོས་པ་ཅིག་དེ་སོགས་ཐམས་ཅད་ཡིན་ཏེ། ད་དེ་ནི་རང་རང་སོ་སོ་གི་ཅིག་འགན་འདྲ་ཅིག་ཁུར་དམིགས་བསལ་དེ་ཅིག་གྲ་སྒྲིག་འདྲ་གོ་སྒྲིག་འདྲ་བྱེད་དགོས་པའི་གི་རེ་བ་མི་དེ་ལྟ་བུ་གི་གྲ་སྒྲིག་འདྲ་དེ་མི་ཐོན་པ་མི་ཐུབ་པའི་གི་དོགས་པ་ལ་སོགས་པ་གང་ཡང་མི་དགོས་པ་དེ་བདེ་བ་ཅན་ཁྱད་ཆོས་ཡིན་པ་སོགས་དེ་བསམ་ཚར་བ་ཡིན་དུས་དེ་ན་ཐམས་ཅད་ཀྱི་དེ་མཆོད་པ་བྱེད། དེ་མཆོད་པ་བྱས་པ་དེ་ལ་བརྟེན་ནས་དེ་ཚོགས་རྫོགས་མ་དགོས་ན་རྫོགས་འགྲོ་རྒྱུ་དང་བསོད་ནམས་བསགས་མ་དགོས་ན་བསགས་འགྲོ་རྒྱུ། དེ་ཚོགས་བསགས་བསོད་ནམས་བསགས་ཚར་དུས་ག་ལ་སྡུག་བསྡད་པའི་གི་སྒྲིབ་པ་ཐམས་ཅད་མ་བྱུང་མ་དགོས་ན་དེ་རང་གིས་བྱུང་འགྲོ་རྒྱུ། དེ་ཁོ་ཆོས་ཉིད་བདེན་པའི་གི་རྒྱུ་འབྲས་ཟེར་རྒྱུ་དང་རྒྱུ་འབྲས་བདེན་པའི་ཆོས་ཉིད་ཟེར་འདུག་ཅེས་པ་ད་དེ་རེད་བ། ལས་རྒྱུ་འབྲས་བསླུ་བ་མེད་པ་ཟེར་རྒྱུ་ཅན་གྱི་དོན་དག་གི་ཆོས་ཉིད་བདེན་པ་དེ་རེད། དེ་ཡིན་དུས་མཆོད་ཅིང་། དེ་དམ་ཆོས་ཉན་གསུངས་ཏེ་ད་འཕགས་པ་སྤྱན་རས་གཟིགས་སངས་རྒྱས་སུ་ཡར་གྱུར་ཚར་ནས་སངས་རྒྱས་འཕགས་པ་དཔལ་བརྩེགས་རྒྱལ་པོ་ཟེར་བ་ཅིག་གི་སྐུ་མདུན་ནས་དེ་དམ་པའི་གི་ཆོས་བསྐལ་པ་ནས་བསྐལ་པའི་བར་དུ་བདེ་བ་ཅན་གྱི་བསྐལ་པའི་གྲངས་མེད་བར་དུ་ བསྐལ་པ་མང་པོ་ལ་ད་ཉན་ཆོག་གི་ཡོད་རེད་བ། དམ་ཆོས་ཉན་པར་ཤོག་གསུངས། དེ་དུ་འཁོར་དང་གདུལ་བྱ་དག་གྱུར་པར་ཤོག་གསུངས་ནས། ད་བདེ་བ་ཅན་ལ་ཉན་ཐོས་ཀྱི་ཆོས་ནི་ཡོད་ནི་མ་རེད། དགོས་པ་ཁོ་རང་ཡོད་མ་རེད་བ། ཉན་ཐོས་ཀྱི་ཆོས་ཐམས་ཅད་ཅིའི་ཆེད་དུ་རེད་ཟེར་ན་ཐར་པ་ཐོབ་པའི་ཆེད་དུ་རེད། བདེ་བ་ཅན་ལ་བཤད་ཚར་ན་ཐར་པ་ཐོབ་ཚར་རེད། ཐར་ག་ནས་ཐར་དགོས་རེད། ཁམས་གསུམ་འཁོར་བའི་ནང་ལ་ཐར་དགོས་རེད། དེ་ནས་ཐར་ཚར་ནས་བདེ་བ་ཅན་ལ་སླེབས་ཚར་ཡོད་རེད། ད་རུང་ཁམས་གསུམ་འཁོར་བ་མ་ནས་ཡར་ཐར་ཚད་ཀྱི་ཆོས་དེ་དགོས་མ་རེད། དེ་མི་དགོས་རྒྱུ་མཚན་ལ་བརྟེན་ནས་ཉན་ཐོས་རང་རྒྱུད་པ་ཡང་ཡོད་ནི་མ་རེད་ལ། ཉན་ཐོས་ཀྱི་ཆོས་རང་རྒྱུད་པ་ཡང་མེད་པ་རེད། ད་ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད་གསུངས་པ་ནང་བཞིན་ཅན་གྱི་ད་དེ་ན་ཡོད་པའི་གི་བདེ་བ་ཅན་ལ་ཡོད་ཚར་བ་དེ། ད་འབྲས་བུ་སངས་རྒྱས་ཐོབ་པ་ནི་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ཐམས་ཅད་མཁྱེན་པ་ཐོབ་པའི་གི་དོན་དུ་ལ་དེ་བསྟན་དགོས་པའི་ཆོས་རྟེན་དང་བརྟེན་པ་ཤ་སྟག་ཡོད་བསྡད་པ་རེད། དེ་གི་ཆོས་དང་བརྟེན་པ་དེ་ཡིན་ན་ཐེག་པ་ཆེན་པོ་ཁྱད་པར་དུ་གསང་སྔགས་བསྟན་པ་དེ་དེ་ཡིན་དགོས་རྒྱུ་ང་རང་ཚོ་གི་འོ་ཤེས་ཤེས་པ་དེ་ཡིན་ཏེ། དེ་དག་ཐམས་ཅད་ལ་ད་ལོངས་སྤྱོད་པའི་སྐལ་བ་ལྡན་པ་ཅིག་ཅིག་རེད་འགྲོ་གི་རེད། རེད་པ་ཤོག་ཟེར། ད་སྨོན་ལམ་བཏབ་པ་རེད་དེ། ད་སྨོན་ལམ་བཏབ་པའི་ཚུལ་བཤད་པ་རེད། དོན་དུ་རེད་འགྲོ་རྒྱུ་100%་རེད། ད་བདེ་བ་ཅན་ལ་ཡར་རྒྱས་ལ་སླེབས་ཚར་སོང་ན། ད་སངས་རྒྱས་དེ་འདྲའི་གཅིག་གིས་ཞལ་ཏ་བྱེད་པ་ཤོག་ཟེར་རྒྱུ་འདྲ་བོ་དང་། མཆོད་པ་བྱེད་པ་རྒྱུ་སྙིང་པ་ཤོག་ཟེར་རྒྱུ་རེད། དམ་ཆོས་ཉན་རྒྱུ་སྙིང་པ་ཤོག་ཟེར་སྨོན་ལམ་བཏབ་དགོས་ཡ་ཁོ་རང་ཡོད་མ་རེད། ད་དངོས་གནས་བཤད་ན། བདེ་བ་ཅན་སླེབས་ཚར་ནས་བཟུང་སྟེ་ཞལ་ཏ་བྱེད་རྒྱུ་ཡོད་པ་100%་རེད། མཆོད་པ་ཕུལ་འདོད་ཡོད་པ་དང་ཕུལ་རྒྱུ་ཡོད་པ་100%་རེད། དམ་ཆོས་ཉན་འདོད་ཡོད་པ་དང་ཉན་རྒྱུ་ཡོང་བ་100%་རེད། ད་ང་རང་ཚོ་གི་འབྲས་བུ་ངེས་པ་ཅན་ཡིན་ཟེར་དུས་ངེས་པ་ལྔ་གི་སྒོ་ནས་བདེ་བ་ཅན་གྱི་ཁྱད་ཆོས་རྟོགས་པ་བྱས་ནས་ངོ་སྤྲད་དགོས་ཨེ་མི་ཡོད་དུས། འོ་དེར་བསམ་བློ་གཏོང་དགོས་ཀྱི་ཡོད་རེད། དམ་ཆོས་ཉན་པར་ཤོག་བསམ་ནས། འོ་ད་གང་ལྟར་ཀྱང་ཆགས་མེད་རིན་པོ་ཆེའི་སྨོན་ལམ་བཏབ་པའི་ཚུལ་བྱས་ནས་དེ་བདེ་བ་ཅན་གྱི་ཁྱད་ཆོས་དེ་སོགས་ཐམས་ཅད་རིམ་པ་བཞིན་དུ་ང་ཚོ་ལ་མར་གོ་བརྡ་སློབ་གསོ་སྤྲད་འདུག་གི་ཡོད་རེད་དེ། སློབ་གསོ་སྤྲད་དུས་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱི་གསུང་བསླུ་བ་མེད་པ་དོན་འགྱུར་བ་མེད་པ་དེ་གི་དོན་དེ་བསྟན་འདུག་གི་ཅིག་འོ་ད་དེ་རེད། དེ་ཞལ་ཏ་བྱེད་ཅིང་མཆོད་ཅིང་དམ་ཆོས་ཉན་པར་ཤོག་ཟེར་རྒྱུ་ཅན་དེ་ད་སྨོན་ལམ་41་བཏབ་དགོས་ཡོད་པའི་ནང་ནས་དེ་36པ་དེ་དེ་རེད། ད་དེ་ནས་37པ་རེད། 36པ། དེ་སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་ནས་བསྐལ་པ་འབུམ་ཕྲག་66བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཀྱིས་དམ་ཆོས་འཛིན་པར་ཤོག་གསུངས། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།